གར་བྱས་འགྲོ་བ་ཡིན་པས། ཉ་ད་དེ་རིང་བསྟན་འཛིན་ཞིག་ཁོ་ར་གཙོ་བོ་རེད། བསྟན་འཛིན་ཞིག་ང་བསྟན་འཛིན་པ་བསྟན་འཛིན་ཞིག་ཨ་ལམ་འགྲིག་གི་ཡོད་རེད། ད་ང་ཨ་ལམ་ཟིན་འགྲིག་ཡོད་རེད། ད་ང་ནི་སྐད་ཆ་ཡེ་ཡག་པོ་ཤེས་ཚར་རེད། ཨ་ལམ་སྤྲད་ཀྱི་ཡིན་པས། སྤྲད། ཨ་ལམ་ཚོར་སོང་དེ། ཨ་ལམ་ང་པུ་རུབ་ཡོད་ད། ཐ་མ་ཁ་ཤས་འདུག་སེ། དེ་ལྟ་མོ་ཁ་ཤས་ལས་རོགས་བྱེད་མི་འདུག་ཁ་པར་བཏང་དེ་ཡོད་རོགས། ང་དེ་ཆ་ང་དེ་ང་ཞིག་ཞིག་ཕན་ཐོགས་ཡོད་མ་རེད། ཕྲུག་དེ་ཆ་ག་ཞིག་ལ། གར་གྱི་ནས་གར་གྱི་ནས་ཚོར་མ་སོང་། ཨ་ནི་ལས་ག་ས་ལས་དང་ནི། ལ་བི་ཚོར་སོང་ལ་ཡིན་དོ་དོ་ཤི་ན། ཨ་ལམ་ཚོར་སོང་། ཏན་ཏན་ཟེར་ང་འདི་ཅི་པ་མོ་ལ་ཡེ་ཏང་ལ་དེ་ག་ལ་ཉི་ཤུ། ཚོར་འདུག་ད་ང་ཚོ་ཆུ་ཚོད་5་དང་སྐར་མ་20་སོང་ལ་རེད། ད་རེད་ད་ད་ཆུ་ཚོད་6་པ་རེད། དེ། ཆུ་ཚོད་5་ཧ་འགྲོ་ལས་ད་6་པ་ལངས་ཡ་རེད་འདུག་མ་ད་ད་རེད་འདུག་ཨ་ཅེ་འདི་མ་ཧ་གོ་སི་ལ་ཅི་མ་ཆུ་ཚོད་8་ཕྱེད་ཀ། ཡ་བ་ང་ཆུ་ཚོད་5་ཧ་ལངས་ཡིན། ད་ཆུ་ཚོད་ག་ཚོད་འདུག་དེ་ལངས་ནི་ཆུ་ཚོད་དེ་རེད། ད་ཨ་ནི་ཆོས་ཀྱི་མི་འདུག་ད་རང་སོ་དེ་རེད་འདུག་ད་ཅི། མ་འདི་ང་ཚོ་གྲོགས་པོ་ཚོ་འདུག་ད་ཐག་ཚོད་རེད། ཆུ་ཚོད་7་དང་སྐར་མ་18་ཟིན་སོང་། ད་དེ་ཤི་ནི་སླེབས་སོང་། ནམ་རྒྱུན་ཡིན་མ་རེད། དང་པོ་འཆར་གཞི་ནང་ག་རེ་ལབ་ན་ར་ཆུ་ཚོད་6་དང་སྐར་མ་15་ལ་དེ་འབྱོར། ཨ་ནི་6་དང་ཕྱེད་ཀ་ལ་དུག་ལོག་གྱོན་ཡ་རེད། ཨ་ནི་ད་6་དང་ཕྱེད་ཀ་ནས་ད་དེ་7་དང་ཕྱེད་ཀ་ཟིན་འདུག་ཅིག་7་དང་སྐར་མ་18་རེད་ཤག་ད་དེ་ལས་ད། ད་ག་ལ་ཡ་དོ་ད། ད་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་ཚོ་བསྟན་འཛིན་ཊོཊ་བེག་གྱོན་ནས་སླེབས་འདུག་ཤག Now what is this? ཆུ་ཚོད་ག་ཚོད་ཟིན་འདུག་བདུན་པ་འགྲོ། 7་དང་སྐར་མ་19་རེད། ཆུ་ཚོད་དེ་ལ་ཆུ་ཚོད་པད་མ་ཡི་ག་འདྲ་ལ། ཆུ་ཚོད་6་དང་15་ལ་དེ། 6་དང་15་དེ་འབྱོར་དགོས་ལ་ད། ད། བདེ་ཆེན་ཀ་ལེག་ཤན་དང་བསྟན་འཛིན་ཊོཊ་བེག་དང་། མ་ད་ད་ད་ལྟ་ཡིན་ན་སྔོན་ཆད་ན་འཁྲབ་བསྡད་ཡོད་རེད་ཡ། ཞོགས་པ་དེ་ལས་མ་ལ་ཨ་ཅག་ག་ལ་པད་མ་ཡི་5་དང་45་ལ་མ་ཐོན་རེད་ལ། 6་དང་15་དེ་འབྱོར་རེད་ལ་རེད། ག་རེ་པ་ད་ནས་ཆུ་ཚོད་6་པར་ལངས་ཤིག་ཝེ་སྙིང་རྗེ་ལྷ་སྒྲོན་ཆུ་ཚོད་ག་ཚོད་ལངས་ལྷ་ཝེ། ལྷ་སྒྲོན་ཤེས་ཤེས་ནི། ཨ་མ་ལགས་ཀྱིས་ལྷ་སྒྲོན་ཞོགས་ཇ་ཚང་མ་བཟོས་རེད་ས། ཆུ་ཚོད་5་པར་ལངས་ནས། འབྲེལ་བ་རུ་མི་འདུག་ཆུ་ཚོད་6་པར་མོ་ལངས་ཏག་ཏག་བྱས་ཤིག་མ་ཕྱི་ལོ། What is this? ད་ཀུན་ཅི། What is this? ཆུ་ཚོད་ག་ཚོད་འདུག་ར་ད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 ་ང་7་དང་21་རེད། ཁ་ཅིག་ནི་ཁྱོད་ཀྱི་མ་འདྲ་རེད། སྐར་མ་12་ལ་ག་དུས་ནས་གལ་ཆེན་པོ་བརྩི་ཡོད་ལས་ཀ་ཚང་མ། གལ་ཆེ་ཡ་ནི་ཨ་ཅེ། ཁྱོད་ཀྱི་འཕྲོ་འགྲོ་ཡོད་རེད། ད་གོ་ཨ་པད་མ་གོ་ཨ། ད་དེ་བཞིན་ནི་གང་ཤེས། ལྷ་སྒྲོན་ཆུ་ཚོད་5་ལངས་ཁ་ལག་ཟས་ཚང་མ་བྱས་འབྲེལ་བ་རུ་མི་འདུག་སྙིང་རྗེ། བུ་མོ་ཆུ་དཀའ་ངལ་ཆེ་འདུག་དུག་ལོག་པི་ཐུབ་ས་མ་རེད། རྣམ་ཤེས་ཡི་དྲང་མོ་འདུག་དེ་ལྟ་ད་ཅི་བཟོ་ད། དར་པ་ཤོར་ཏེ་ཤི། དེ་འདྲའི་དྲང་པོ་འདུག་ཨ་ཅེ། སྐྱེན་མ་ཅི་ཇི་འདྲ་ཞིག་འདྲ་བྲལ་འདུག་ག་ཏུ་ཁྲོན་ག་དེ་ནས་སོ་ག་པད་མ་ལགས། I think you said. འཁྱག་སོང་། ཏིས་མི་འཁྱག་མ་ས། ཁོ་ཚོ་ཊེག་སི་ནང་སླེབས་ནས་ཞེ་པོ་འཁྱག་ཤག་ད་ཆུ་ཚོད་7་དང་ཕྱེད་ཀ་ཟིན་གྱི་རྒྱལ་བ་ཟིན་ཚར་ད་ཆོག་ཁྱེད་ཚོ་ན། ཁ་ཅག་ད། སེམས་པ་ཡོད་སྐྱོ་སྐྱེ་ང་ད་ཡ། ད་ང་ད་སེམས་པ་ཡོད་སྐྱོ་སྐྱེ། དེ་དེ་ཡེ་ཤེས་ཀྱི་ཕོན་ཅག་མི་སྲིད་ད་ང་ད་ཨ་ལ་སུམ་འདྲི་ཅན་ད་ཆོག་རམ། དེ་ཅི་ནས་མ་རེད་གོ་ལེ། ནག་པོ་ཞིག་མ་རེད། ནག་པོ་དང་མ་བོ། ཨ་ཅེ་འོ་ནི་འདི་ཁྲ་ད། རི་བོ་མཐོན་པོ་རི་ཡི་རི་རྩེ། རི་བོ་མཐོན་པོ་རི་ཡི་རི་རྩེ་ན། སོ་ཡ་ལ་ལེ་ཉོ་ཅི་ཆུ་ཉི་ཤུ་ན་སོ། དེ་ང་ཚོ་ཀེམ་ར་མེན། ཀེམ་ར་མེན། ཀེམ་ར་མེན་རེད་ས་བ། ཀེམ་ར་མེན། ཡ་ཁྱེད་བུ་ར་བུ་བསྟན་འཛིན་པད་མ་གང་འགྲོ་རེད། བསྟན་འཛིན་པད་མ་གང་འགྲོ་རེད། ད་ཁེ་ལོ་ཚོ་ད་ཙ་བ་ད། ཅི་བ་ད་ར་བེ་འགྲོ་རེད། ད་འཁོར་ཅང་ན་སུ་ཡིན་ད་ན་སུ་ཡིན་ད། པད་མ་ཡིན་ཟེར། བསྟན་འཛིན་པད་མ་རེད་ད། བསྟན་འཛིན་པད་མ་དེ་རེད་གར་གྱི་རེད། ངོ་ཅི་ཟ་བ། ཁྱོད་ཚོ་པད་མ་སྐྱེ་ཐང་དངོས་གནས་ཁྱེད་ན་ཞིམ་འགྲོ་སོ་ལེ་ད་ང་ཚོ། ཡིན་ན་པད་མའི་གར་གྱི་རེད། འོན་ཀྱང་ཁྱེད་ང་གསར་བ་ཟ་ཚ་གི་ད། ངས་ཀྱི་མོ་ག་འདྲས་འདུག་ད། འདི་ཀ་ལོ་ནི་ངའི་དགའ་ཤོས་རེད་ད། ད་ད་ད་ངའི་རྐུ་མ་རྒྱག་འགྲོ་འགྲོ་དེ་རེད། གཞན་པ་ཅིག་གང་འདུག་དཀར་པོ་ཅིག་ཡོད་རེད། དེ་དེ་པད་མ་དངོས་གནས་ཉར་གྱི་རེད་ད། ང་རྐང་གཅིག་ད་ལྟ་བར་དུ་ཤེས་དྲགས་དེ་འོན་ཀྱང་དཀར་པོ་གསར་བ་རྐང་གཅིག་མེད། དེ་དེ་པད་མ་དེ་རིང་གཅིག་པོ། དེ་དེ་པད་མ་དེ་རིང་གཅིག་པོ་སོང་འདུག་ང་རྐང་གཅིག་ལ་ཉོ་མི་ལོ། ནོར་འཛིན་ནོར་འཛིན་ཙ་ཉོ། ནོར་འཛིན་ཙ་ཉོ་ཡིན་ལ། ག་ཚོད་རང་ཚོ་དེ་རིང་འགྲོ་དགོས་ན་ང་ཚོ་འགྲོ་བ་བྱེད་ཞིག་ད་ང་ཚོ་རོགས་པ་བྱེད་ད་བཙོང་གི་འདུག་བསམ་ཐུགས་ཆེ། ཨ་ནི་དེ་ལ་མོ་རང་ཁོང་དུ་གཅིག་པ་གཅིག་ཉོ་ནས་འདི་ཉོ་འདི་ཡོད་རེད། དེ་ཡང་ཡོད་དེ་ཡང་ཡོད་རེད་དེ། དེ་ཚང་མ་དགའ་གི་རེད། གསར་བ་ཉོ་གི་མ་པི་ནི། ཆོག་གི་འདི་ཤེས་རྒྱག་མི་ སྤུན་ཟླ་ཚང་གི་རེད་ལགས་མི་འདུག་ཞབས་འདྲེན་ཏོ་བཞག་སྐྱོ་ནི། ངེད་ཀྱི་རེ་བ་ཆེ་ཤོས་ཁ་ཅིག་ཡིན་ན་དེ་ནི་པོ་མོ་ཤོན་ཡོད་དང་ཁོ་ཚོ་ལ་འོན་ཅི་གཅིག་ཧྥི་རི་རེད། འོན་ཅི་ཧྥི་རི་མ་ད་ག་ཚོད་གོ་ན་འདི་རེད་འགྲོ་གོ་ན་ལབ་ཞུ། ང་ཚོ་ངོ་ཤེས་ང་ཚོ་རོགས་ག་ཅེ་བཙོང་ཡོད་རེད་བྱས་ཙང་། འདི་ཚོ་ཚང་མ་རེད། འདི་ཚོ་ཚང་མ་དེ་ཨེ་སྙིང་རྗེ་འདུག་ཨེ་སྙིང་རྗེ་འདུག་གོ་ཉེ་ཡིན་ན་ཉོ་ཉེ་ཡིན་ན་ལས་རེད། ཉོ་མཁན་ཡིན་ན་རེད། འོ་ད་ཁོ་རང་ཚོ་དེ་ད་ད་འགའ་དེ་ལ། གོ་ན་ན་ཤོག་ལོ་ཧོ་ན་ནི་ཤིང་ཏོག་ཙི་ཤོག་ད་ད་ད། ལོ་ཧོ་ན་དེ་ལ་ཤོག་ལ་ཧྥི་རི་སྤྲད་ད་ད་ར། དེ་ཁྱེད་ཚན་གཅིག་མཐོང་མི་འདུག་ང་རྒྱབ་སྐྱོར་འགྲོ་མི་འདུག་འགྲོ་མི་འདུག་འགྲོ་མི་འདུག་མི་རེད་གོ། ཨ་ཡིན་ཙི་ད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 ། འགྲོ་མི་འདུག་ལ་ཆ། དོན་རྒྱུ་མ་ཤི་ད་དེ་རིང་ཅི་ཅི་དྲན་ད་མི་ཤེས་ད། དེ་རིང་དགོང་དག་པིག་མི་ཨམ་ཅོག་ཁྲ། དེ་ཨམ་ཅོག་ནང་ལ་གོ་ནག་པོ་ནག་པོ་ཆ་ས་ལ། དེ་དགོང་དག་དགོང་དག་དེ་དེ་པད་མ་ཁྱེད་ད་ས་ཐང་གི་ཆུ་ཚོད་ཀྱི་བ་ར་དེ་ཆ། དེ་དེ་ཆ་མ་རེད་དཀའ་ངལ་ཅི་ཁྲིས་ད་ཡང་ན། ནན་ཆ་ནི་ཆུ་ཚོད་ཀྱི། མ་རེད། དེ་དེ་པད་མའི་ཀ་ཅི་ཨམ་ཅོག་ཀྱི་ཆ་ནི་ཆུ་ཚོད་ཀྱི་འགྲོ་རོ། མ་འགྲོ་མི་འགྲོ་ནི། ད་ཤེས་འགྲོ་ཀྱི་སོ་ཐུབ་ས་མ་ང་འབུ་འགྲོ་ཆ་ཁྱོད་ཀྱི་དོན་ཆ་དེ་ས་ར། ཨ་ལོང་སྟོན་ད། གཞན་པ་དེ་འདི་རིང་ང་ལ་འདི་ག་ཞིག་རེད། རིང་ཐུང་ག་འདྲ་ཤོར་རེད། ད་ད་ད། ཨ་ལས་ཨོ་ཙི་རེད། ཁྱོད་ཨ་ལོང་ཁྱོད་ཡིན་པས་མོ་ཨ་ལོང་གཅིག་ཡོད། ཨམ་ཅོག་རུ་ཤ་ཆ་ནི། ཨ་ཅོ་ཅོ་རེད། རེད་ད་རེད་ད་རེད། དེ་དེ་འོང་། ཕ། སྐྱབས་ཡ་ཡུལ་ཞི་ལོ། ཡ་ད་ཤེས་ཀྱང་ཚང་མ་གྲོས་བསྡུར་བྱེད་དེ་ཞིག་ལ་ག་འདྲས་སེ་འཁྲབ་ཡ་ཡིན་པས། དེ། མི་རེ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 ་བཤད་དེ་དོ། གྲ་སྒྲིག་ས་མ་རེད་ཟེར། མི་རེ་རེ་རེ་བཤད་ན་གོ་ཡོང་གི་རེད་ད། དེ། བཤད་དེ་སོར་ད་གྲ་སྒྲིག་བྱེད་ཡ། ད་གམ། ད་ཁྱེད་ཚོ་ག་དུས་འཁྲབ་ཚར་ཡ་རེད་ད། ད་ཡིད་པས་ཅི་ལ་ད་ལྟ། ད་ད་རེད་ཨེ། མ་རེད་གོ། ཁྱེད་རང་མར་ལོག་ཨ་ཅེ་ཡར་ལོག་འགྲིག་གོ། ག་རེ་པད་མ་དང་ག་རེ་མ་རེད་གོ་ཞེ་ན་དཀའ་ལས། དཀའ་ལས། ད་དེ་ད་ད་གྱང་དེ་བར་ད། ཤེས་ཀྱི་འཁྲབ་ད་ད་ཡོང་ངུ་ད་ས་དེ་ད། ཨ་མ་སྐུ་ཞིག་འདི་འདྲ་ཞིག་རེད་ད། ཨ་ཅག་ཅག་ལག་པ་དེ། ཁྱེད་ཡོང་ས་མ་རོ་བས་ཁྱེད་དེ་རེད། དེ་ལབ་ཉན་དེ་རེད་ཤི་དེ། ཆ་སྙོམས་པོ་དེ། ད་ཁོང་ཚོ་དེ་བང་རེད་བང་། ད་གཞས་གསར་པ་ཅིག་འཁྲབ་ཡས་ལ་ད་ད། གཞས་དེ་མིང་ལ་ག་རེ་ནང་ཆེན་སྐོར་བྲོ། དེ་སྨོན་ལམ། དེ་ལ་ཡིན་ས་ཁོང་ཚོ་ཤེས་བྱ་དང་པོ་རེད། ད་རེ་ངས་མི་ཤེས་ན་ཧ་རེ་མི་མཐོང་ཡ་མི་འདུག་ཡ་ཤེས་ཀྱང་ངོ་རེ་ད་དེ་དེ་ཚོ། དེ་ནས་ཤེས་ཤུགས་ཀྱང་། ཨོ་ཕེ་ཝ་རི་ཊི་རེད་འོ། ཡ་ཅི་དེ་འཛིན་ཤིང་ད་ད། གཉིས་གཉིས། སྙིང་རྗེ་མོ་ཁ་ཐུག་ཡིན་ན་ཐ་མ་ལ་ཁུན་འཁོར་ད་ཀུན་ས། མི་གཞན་པ་ཡུག་མ་ཚ་ནི་བསྡད་དེ། ང་ཚོ་ཚང་མ་རྐུབ་ཏོ་ར་ཕྱུ་པ་གང་ཅི་ཡོད་ཞིག་མ་མི་སེ་དེ་ལྟ་ད། དེ་སུ་པུ་ར་པུ་ཞུ་ཆ་དེ་ང་འོར་ཏིབ་བྱ་དེ། དུ་བ་བཏང་སིང་སིང་། ཨོ་དེ་ར་ཨ་ཅི་ད་ཀུན་སང་ལ་ཕྱུ་པ་ཡུག་ཉིར་ཞིག་ཆུ་ཤི་ཞུ་དྲིན་ཡིན་ནི་འདི་ནང་བཞིན་བྱུང་མ་སྟེ་ལེ། I'm so grateful for everything, okay? ཨེ་བྱུང་མ་སོང་། ཨེ་ང་ཚོ་ཨེ་བྱུང་མ་སོང་། ང་ཚོ་འདི་ལ་སླེབས་པ་ཙ་ཨོ་ཙི་རི་བྱ་འདི་རེ་ཞུ་གི། མ་རེད་བསམ་པ་ནང་བཞིན་བྱུང་མ་སྟེ་ལེ། ད་འདི་བྱུང་བ་ཙམ་གྱིས་ཞུ་ར་ཨ། བཀའ་དྲིན་ཆེན་པོ་ཚོར་གི་ཡོད། དེ་རིང་ཞིག་གི་ང་ག་རེ་གད་མོ་ཤོར་སོང་ཟེར། ཀུན་བཟང་དང་ཨ་ཅེ་གཉིས་ཀ་ཡ། ཨོ་རེད། མ་རེད་ད་ང་སྦག་སྦག་མིན་ན་དེ་ལ་ལས་མོ་ཊ་ལས་ར་ཤེས་མེད་སྐོར་ལངས་བསྡད་འདུག་ཨ་ཅེ་ལབ་བསྡད་ཤག་ང་ད་ཆ་འགྲོ་ཡིན་ལ་ནང་མོ་དྲུག་པ་ལ་ལ་ཡིན་ལབ་བསྡད་ཤག་མ་ར་ཨ་ཅེ་གདོང་པ་ལ་སྐད་གོ་ཅིག་ཆུག་མེད་ཨ་འདྲ་ང་བུ་ལངས་གོ་མ་རེད་ར། པད་མ་ང་ལ་ཡིན་པ་ཆ་ག་ཅང་ཚ་ཡིན་ལ་ཡིན་པ་རི་ཆ་ག་སླེབས་ཚར་རེད། སྐྲག་པ་མ་བྱེད་ན། རྗེས་ལ་ནི་མ་རེད་གོ་སྦག་སྦག་ཡག་པོ་སྦྱང་ལོ། ཡ་མ་འགྲོ་དོ་ཐེ་མ་ཁིང་ཅིག་གོ་དེ། ཁོ་ཅིག་ཆོ་བ་ཅིག་དེ་ང་ནི་ཧ་ལམ་ཆུ་ཚོད་4་པ་ཟིན་ནི་ད་ནི་མ་ཤི་ལེ་ཚ་མ་རེད་དེ་ལ། ཡ་ལ་པ་ག་ཨ་ང་ཚོ་ཕོ་ལ་པ་དེ་ག་ཅིག་ཆོ་ར་ཧོ་གོ། ཕྱུ་པ་ལ་ཡ་ང་ཚོ་སང་ཉིན་ཕྱུ་པ་དེ་དང་ང་ཚོ་ཨན་འདྲེ་དང་ཨན་འདྲེ་གཅིག་དང་དེ་རྩིས་རྒྱག་འོར་ད། སྤྱི་བཏང་ལ་ཡིན་ད། དེ་སྤྱི་བཏང་ཨན་འདྲེ་བྱས་རྒྱུ་མཚན་གཅིག་ག་རེ་ར་འོ་ཟེར་སང་ཉིན་ལ་པ་ཞིག་ཨན་འདྲེ་རུ་ཅིག་ཤག་ད་དེ་ཕྱུ་པ་ཕུར་ཡ་ད་དེ་ཐོན་འོར་ད། ཉ་ད་ལ། ཤེས་ག་ཚོད་འཁྲབ་རེད། གསུམ་ད་ནོ་བཞི་བ་ད་ནོ་ལྔ། Oh my god. ཤེས་ག་ཚོད་འཁྲབ་དེ་ལ་ཤེས་གཉིས། ཤེས་གཉིས་ད་ཕྱེད་ཀ་འཁྲབ་དེ་རི་བོང་མཐོན་པོ་ཡི་གོལ་དེ་ཧབ་འཁྲབ་གུ་ར་དུག་ལོག་རེ་རེ་རེ་ཁོང་ཡ་ཏིས་ཏིས་འཁྲབ་དེ་ལ་ཡོད། ཤེས་གཉིས་ཚར་རེད་ད་ད་ཤེས་གཉིས་ཚར་རེད། གསུམ། དེ། མ་རེད། གསུམ་རེད། ཤེས་གསུམ་ཚར་རེད། རེད་གསུམ་རེད་རེད་གསུམ། རེད་ད་ང་ཚོ་དེ་ད་རེས་གནས་སྟངས་དེ་རེད། ཤེས་གསུམ་རེད་གཅིག་ཨོ་རེད་གཅིག་རེད། ད་དུག་ལོག་བཅད་ར་ང་ཚོ་གཙོ་བོ་བུ་མོ་ཚོ་ཁ་དུག་ལོག་བཅད་ར་ཡང་དེ་སུ་འགོག་འདུག་ཟེར་ར། དེ་རེད་ད་མོ་རང་ད་རེས་དེ་ཁོ་གཉིས་པས་གཅིག་པ་གཅིག་རྐྱང་དེ་ར་ག་རེ་ར་སོ། ཡིག་ཐོག་ཡིག་ཐོག་རེད་ཤི་ད་བེད་ཁོ་རེ་གཅིག་པ། ཨ་མཛེས་མ་ཆ་ཤ་སི་ད། མོ་རང་ཆུང་ཆུང་ག་སུ་འདྲེ་ཁོང་ཡ་ཀ་བས་ཟེར་ར་ཁ་ལོ་ཨ་ཡེ་ཉོ་ཚ་ཡི་གི་ནོར་གེ་རན་ཊི་ཉོ་ཚ་འདུག་ཡ་ཤུ་ཨ་ཅག་ཤུ་ཤུ། ཀུན་བཟང་བསྟན་དང་། ཀུན་བཟང་། ཧང་ཀོང་ཤེས་ལྡན་བསྟན་དང་། བསྟན་དང་། ཨོ་ཨ་མ་ཡིག་ཚང་བས། ཨ་མོ། ཤེས་ན་ཚོགས་ཞུ་རེ་ཅན་ཚོ་ས་ཆ། དེ་འདྲ་གཉིས་ཅན་ལ་ཧང་ཀོང་རེ་རེ་རྫོགས་ནས་ཆོ་ཧ་ན་ལ་ཁེ་ཡ་མ་རེད་ཤ་ར། སྟབས་ཡག་ག་ཆེ་ལ་ཁེ། མཐོང་སོང་། ཆང་ས་ལ་དེ་ཡག་པོ། ཆང་ས་ལ་ཅུང་ཙེ་ངའི་ནང་ལ་ནག་ཅ་བ་ཡུ་ཤི་ན་འགྲིག་དེ། ཏང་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 ། ཨ་དེ་གི་ཡིན་ན། དེ་འདྲའི་མཛེས་མ་གཅིག་ལ་གཅིག་མཛེས། པ་དེ། ཨ་དེ་མི་ལ་རི་འགྲོ་ཡི་སྐབས་སུ་ལྟ། འགྲོ་འགྲོ་ད་ཁ་ལག་ཟ་ཁ་ལག་ཟ་ཡ་ཡ། ཁོ་ཡི་ཅག་ཨེ་ཁ་པ། ཁོ་ཚོ། ཞི་ན་ལ་ཏིས་མ་ཧ། པ་གང་ཏིས་དོ་ད་ད་པ་ཏི་ལ་པེ། ཏེན་ད། ཚང་མ་ཡོད་ཉིན་ཅག་ཐེ་ད་ད། ཨ་ཐེ། ཅག་པེ་དོང་པ་ཚང་མ་ད་བ་ཚང་ཉེ་བ་ལ་ཧ་གོ་མི་དེ་རང་ཚོ། ད་ད་དེ་ཨ་ཅག་དེ་པ་ཅག་ཨེ་ལི་དེ། དེ། འགྲོ་ཅི་འགྲོ་ཤི་འགྲོ་འགྲོ་འགྲོ། ཁ་ལག་ཟ་འགྲོ། ད་འགྲོ་ཅི་ང་ལ་ད་ཧ་ཧ་ད་ཨ་ཁུ་དེ་འགྲོ་འགྲོ་ཅི་ས་རེད་ད་ད། ད་པ་མ་ར། རི་པོ་ད་པ། ད་གིན་ང་ཚོ་ཁ་ཅིག་རེད་ཤེས་ད་ན། ཤེས་བཏང་ཚད་དེ་ལོ་ཙོ་ར་ནི་ང་ཚོ་འཕྲ་ཡིན་འཕྲ་ཡིན་སོ་སོ་བཏང་ཡིན་བཏང་ཅི་རེད་པད་མའི་ཁ་ལ་རེད། རི་བོ་མཐོན་པོ་རེད་ད་དངོས་གནས་ན་པད་མའི་རི་བོང་མཐོན་པོ་ཏེ་སུ་སེ། རི་བོ་རེད་རི་བོ། ཨ་ནི་ད་རིང་ཀེམ་ར། ད་རིང་ཀེམ་ར་མེད་ཁོ་རང་རེད་ཞི་མ་ན་ཧ་ལ་ད་དཀོན་མཆོག་རྟེན་འབྲེལ་ཞུ་པེ་ཤ་ལས་ཡ་དུ་ཚུ་ལས་དུ་ཚུ། ཆ་ཤ་ན་ར་ཉིན་གུང་རྒྱབ་བ་མ་ཟེར་ར་ང་ཚོ་དེ་སང་བོ་སྐ་ཅིག་སྒྲ་བཟོ་ན་ཁོས་རྒྱབ་ནས་བཏང་གི་འདུག་ཁོ་རང་བཏང་གི་རེད་སྐད་བཏང་རབ་ས་པ་དེ་ཆུང་བ་རེད་ས་ཁོ། རེད་འོ་ཧོ་ཐོང་བོ་ལ་ཁོ་རང་བཏང་གི་རེད། ད་ང་ཚོ་ཉིན་གུང་ཉིན་གུང་ཁ་ལ་ཞོ་ཤ་ར་ཞོ་ཤ་ཅེ་ས་ཡང་ཡ་ཤེས་ཅན་འཁྲབ་ཡ་དེ་ཡོད་རེད། དུ་ལུ་ཅེ་ད་ཆི་ཁ་འཁྲབ་དེ་རུང་། ད་ཚར་རེད། ད་རིང་ཤེས། ད་རིང་ང་ཚོ་བུ་མོ་གཅིག་པོ་དུས་ཚོད་རེད། Girls time རེད། Girls time། ད་ཁོ་རང་ད་ད་ག་ཟེར། ཁོ་རང་ད་ག་ཟེར། Ladies time རེད་ད་རིང་། རྗེས་མ་ཡང་ཉི་མ་གཉིས་གསུམ་གཅིག་ལ་ཡང་བསྐྱར་མཇལ་འོང་། གང་ཡིན་ཟེར་ན་ང་ཚོ་ཚང་མ་ཤེས་ཀྱི་རེད། ཨོ་ཁེ། རི་བོ་མཐོན་པོ་རི་ཡི་རི་རྩེ། རི་བོ་མཐོན་པོ་རི་ཡི་རི་རྩེ་ན། སོ་ཡ་ལ་ལེ་འཇོ་ཅེ་ཆུ་ཉི་ཤུ་ལ་སོ། སོ་ཡ། ཁྲ་ཁྲ་མུ་མཐུད་ནས། དེ་དེ་དེ་དེ། ཁ་ལག་ཟ་ད་ད་ལྟ་ཁ་ལག་ཟ། ཁྱེད་ཡོང་མ་ལ་སུ། ནིའོ། ཤ་ཁོང་ཚོ་དཀོན་མཆོག་ཡོང་མ་དགོས་ལ་ཨོ་མ་ལ་ཨོ་ཟེར་དོ་ར། པད་མའི་དཀར་པོ་གང་རེད་ས་དེ། ཁ་ལག་ཟ་རེ་ཆེ་ད། ཆུ་ཚོད་7་པ་ནས་ད་ནི་ཆུ་ཚོད་11་སོང་འདུག་ད། ཤོག་ཅག་རེད་ཤོག་ཅག་ཨོ་ཡ། དེ་ཆ་ལུ་ལོ། དེ་སི་གི་བཟོ་རྒྱུ་རེད་ན། ང་ཚོ་ཡི་ལ་ཀྲེན་གྱི་ལུགས་སྲོལ་རེད། ཤིང་ཏོག་ཁ་ལ། ཕ་ལི་སྣུམ་ཁྲ་ཕ་ལི་མ་གཏོགས་ཡོད་མ་ར། སྣུམ། ཨོ་ཀུན་ད། ཡ། ཆ་ལུ། ཆ་ཚོ་ཏོ། ཆོས་ཅན་ཅན། ཇ་མེ་ཇ་མེ། དེ་ནི་ཁ་ལག་ཞིམ་པོ་དེ། ཁ་ལག་ཟ་ཟ་བྱས་ནས་མི་ཡི་བསམ་བློ་བཏང་གིན་བཏང་གིན་བྱེད་ལོ། ཡ། ཁ་ལག་ཞིམ་པོ་དེ། འདི་ལ་ཞུ་མ་རུང་ད། ཁྱེད་རང་དེ་མི་འདུག་རྒྱབ་ལོགས་རེ་ཤི་ཡ། ལག་པ་ཧོ་ད་ཧོ་ཡ། གནས་སྟངས་འདི་འདྲའི་ཆགས་རེད། ཅིག་ཀྱང་བུ་མོ་དེ་བསམ་རྒྱུ་རག་མི་ཚ་ད་འདིར་ཞིག་པ་དང་འདི། ཨ་ནི་མ་ཤེས་གི། ད་བྱེད་པ་དུང་དུ་འགྲོ་བུ་མོ་དེ་ཚོ་ལས་ད། མོ་ཡ་ཁྱི་དང་གཅིག་པ་གཅིག་སེ་ས་ཆ་གོང་མ་ས་ལ་ས་བཀྲ་བཟོས་དེ་འདུག་འདི་ལྟ་འདི་ལྟ་ཤ་ཤ། མ་ཕྱི་ལོགས་ལ་ང་འགྲོ་མ་གང་། དེ་འདྲའི་གོམས་གཤིས་སྡུག་ཅག་འདི་འདྲ་ག་ནས་ཤེས། ཁྱི་འགྲོ་ས་ཆ་གོང་མ་ས་ཏིས་ཏིས་ནང་ལ་ས་བཀྲ་འགྲོ་ཟིན་བསྡད་ཅོ། དེ་སེལཕ་སར་བིས་མ་རི་ཀོ་ལ་རེད། མ་རོ་མ་རོ་ཁེན་དེ་ཤ། ང་ངོ་མ་ཅན་ཤ་ད་ཐུ་ཐུ་ས་ར་སི་རི་ཤ་རེད་དེ་དེ་རེད། ཅ་ལག་ཚང་མ་ཡང་ཕ་རང་ཅག་ཤ། ལ་ད་དེ་མ་རྒྱལ་བ་དེ་རེད་ཅི་ཅི་མ་ཤི། ཚིག་གིན་འདྲ་ཤ་ཡར་ད་ཨ་ཅེ་ཏང་ཁ་ཅི་ད་སེ་ཕྱུ་པ་ནག་པོ་དེ་ངས་ཀྱི་ཅི་ད་ལོ་གང་ལ་ཤ་དེ་གས་ཡས་ཅི་ཡ་འོ་ལ་ཤ་ད། སྤྱོད་པ་དེ་འདྲ་ག་འདྲ་རེད་ཨ། ང་ཏི་པ་ཡ་ཁྱོ་ར་ད་ར་སོ། དེ་མ་ཏི་པ་ཏི་པ་ཡ་ཁྱོ་ར། སིང་ཚོ་འདུག་ག་འདྲ། དེ་ཁྱོད་རང་ཅིག་ན་གྲོ་དྲ་མོ་ཅིག་ད་ང་དེ་སྐད་ཆ་ཅིག་དྲི། ཨ་ཅེ། ཚང་ཟེར་དེ་ཤོག་ང་འདམ་ཤིང་དུ་སྐད་གྲགས་ཡ་སྟེ་རུ་ཕྱིན་ང་ར་འདམ་ཚ་ཡིན། ཁ་ར། ཁ་ཤིན། ཁྱི་ཆི་ར་ཁམ་པ། ད་མ་ཁྲུས་ལོ་ཨན་ཅི་ར། ད་ད་དེ་ཡོད་ས་མ་རོ་ཕེ་ཅི། ད་ང་ཚོ་ཤི་ཚར་རེད། ཆུ་ཚོད་ག་ཚོད་རེད་ད་ནི། 12། 12་སེང་ཟེར་ར། ཁོ་ཚོས་ཤེས་དེ་ནི་ཚོ་ལ་བཏང་ཤར་ད་ཡུ་ཊུབ་གི། ཁ་ཤས་དེ། དེ་ཀོ་པི་རའིཊ་འདུག་ལ་ནས་ད་ར་ཤེས་ཀྱི་ཡོད་མ་སོང་ཟེར་ཀྱི་འདུག་ཡིན་ན་ཀྱི་ཟ་ར་གོ་རེ་ཟེར། ངས་བི་ཌིའོ་ཨེན་ཅི་ཅིག་ཨེན་ཅི་བྱེད་དེ་ཁ་རེད། དང་པོ་ལྷ་ཁང་ག་ཅི། དེ་ལ་གཅིག་པུ་ཅིག་ཀོ་པི་རའིཊ་སླེབས་འདུག་ད་ར།